ངེད་ཀྱི་ངོ་དེབ་དྲ་གྲོགས་རྣམ་པ་ལྷན་རྒྱས་ཚོ་ལ། ཨ་ནི་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས། ཨ་ནི་ལོ་གསར་པ་འདི་ལ་བྱ་བ་ལམ་འགྲོ་ཡོང་ཡས་དང་། ནད་མེད་ཚེ་རིང་བའི་སྨོན་ལམ་དང་། ཨ་ནི་ལོ་100་ཚེ་རིང་བྱས་བྱས་ཞུ་ཡས་ཡིན། ད་དེ་རིང་ངེད་ཀྱི་རྣམ་པ་ཚོ་ད་ཕྱོགས་བསྡོམས་ཅིག་བྱེད་དགོས་རེད། ར་ཤི་ཡ་ཡུ་ཀེ་རེན། ཨ་ནི་ང་ཚོའི་གི་མ་འོངས་པ་གི་ང་རང་ཚོ་གི་ཆབ་སྲིད་ལངས་ཕྱོགས་སྒང་ལ་བྱེད་རོགས། དེའི་སྒང་ལ་རོབ་ཙམ་རོབ་ཙམ་རོབ་ཙམ་ཅིག་ད་ཕྱོགས་བསྡོམས་ཅིག་ཞུས་བཞག་ན་རོགས། ད་དང་པོ་ར་ཤི་ཡ་འདི། ར་ཤི་ཡ་རྒྱལ་ཁབ་འདི་དཔེ་མ་སྲིད་ཀྱི་རྒྱལ་ཁབ་ཆེན་པོ་ཅིག་དང་ཕྱུག་པོ་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དང་པོ་འདི་ཁོང་ཚོ་ད་natural resources དཔེ་ཤུགས་ཆེན་པོ་རེད། ཕྱུག་པོ་རེད་རོ། ར་ཤི་ཡ་ལུང་པ་འདི། གཉིས་པ་འདི་སྣུམ་འདི། འཛམ་བུ་གླིང་གི་ནང་ལ་སྣུམ་producer, oil producer འདི་གསུམ་པ་རེད། འཛམ་བུ་གླིང་གི་ནང་ལ་ཁྲོམ་ར་རྒྱ་ཆེ་ཤོས་གསུམ་པ་དེ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དཔལ་འབྱོར་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་རེད། ཨ་ནི་ད་ལྟ་ཉེ་ཆར་སྔོན་མ་སུ་ཅི་ལབ་ས་དེ་ལ་ས་ཆ་དེ་ལ་ཨོ་ལིམ་པིག་ཚུགས་རོ། དེའི་པེ་ཤག་ཤུགས་ཆེན་པོ་ཞེ་པོ་བཟོས་རོ། ཨི་ཀོ་ནོ་མི་དཔེ་བིལ་ཨབ་ཞེ་པོ་བྱེད་ཐུབ་རོ། ད་སྟབས་མ་ལེགས་པ་དེ་དཔོན་པོ་མི་ངན་ཅིག་ཡིན་འདུག་གང་ལ། ད་ཝལ་དི་པུ་ཊིན་ཁོ་རང་གི་རྒྱབ་ལྗོངས་བཤད་པ་ཡིན་ན། དང་པོ་ཁོ་ད་ཁོ་རང་གི་ཀེ་རི་ཡར་འགོ་བཙུགས་ཡ་འདི་ཨ་ནི་Secret Service Intelligence གི་ད་ལྟ་ཁོ་རང་གི་མི་སྣ་མེན་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། ད་ལྟ་ར་ཤི་ཡའི་ནང་ལ་དང་པོ་དེ་ཁོ་གི་ལས་ཀ་འདི་ལོ་15་ཁོ་གི་བྱས་རེད། དེ་ནས་ཁོ་རང་རི་ཊ་ཡར་བྱས། Secret Service Intelligence ད་ལྟ་འདི་KGB ལབ་ཀྱི་འདུག་ར་ཤི་ཡའི་གི་ད་གསང་བའི་གི་འདི་སྐད་གྲགས་ཆེན་པོ་འདི། འདི་ནང་ལ་ཁོ་ད་གཏེར་དཔོན་ཅིག་ཆགས་བསྡད་རོ། ལོ་15་བྱས། དེ་ནས་ཁོ་རང་འདི་ནས་ནི་རྒན་ཡོལ་བྱས་བྱས་མོ་སི་ཀོ་ལ་ཨ་ནི་གནས་སྤོས་བྱས། མོ་སི་ཀོ་ལ་བསྡད་པའི་སྐབས་ལ་དེ་ནས་ཡང་ཁོ་རང་ཡང་བསྐྱར་མོ་སི་ཀོ་གི་མེ་ཡོར་བྱས་ནས་ཡང་ལོ་4་བསྡད་དོ། ད་སྤྱི་ལོ་1990་ལ་ཨ་ནི་ཁོ་རང་ད་ལྟ་KGB ནས་མར་བཞག་གཡུག་བྱས། ཨ་ནི་མེ་ཡོར་ལོ་4་བྱས་དོ། 94་བར་དུ། 2000་ནས་2008་བར་དུ་ལ་ཨ་ནི་ར་ཤི་ཡ་གི་པྲེ་སི་ཌེན་ཊི་སརབ་བྱས་དོ། ཨ་ནི་དེའི་རྗེས་ལ་2008་ནས་12་བར་དུ་ལ་པ་རའིམ་མི་ནི་སི་ཊར་བྱས། ར་ཤི་ཡ་ལ་རོ། ཁོ་རང་སྲིད་འཛིན་གཞོན་པ་བྱས། དེ་ནས་ད་དེ་ནས་2012་ནས་ཨ་ནི་ཡང་བསྐྱར་པྲེ་སི་ཌེན་ཊི་ཆགས་རོ་ཁོ་རང་། འོ་དེ་འདྲ་བྱས་བྱས་ད་ཁོས་ཀྱི་བརྒྱུད་རིམ་མི་ཚེ་གི་བརྒྱུད་རིམ་འདི་ནང་ལོགས་གང་ཚང་ལ་ད་ར་ཤི་ཡ་ཁོ་རང་ནང་གི་ད་གལ་ཆེ་ཤོས་ཅིག་ཆགས་ཡོད་རོ། ད་ཁོ་རང་སྲིད་འཛིན་བྱས། ད་འདི་ག་རེ་ལ་ཐུག་ཡོད་རེད། ར་ཤི་ཡ་ལུང་པ་འདི་དམངས་གཙོ་ཡིན་པའི་གཞི་གཅིག་ལ། ད་དམངས་གཙོ་ལབ་ན་ཤུགས་རྡོག་ཐོག་དང་འདྲ་ཆགས་པོ་སྟོན་ཡས་ཀྱི་དམངས་གཙོ་ཅིག་ཆགས་བསྡད་རེད། ཡིན་ན་དངོས་ཡོད་དམངས་གཙོ་རེད་པས་ཟེར་ན་འདི་ནང་ལ་མ་རེད། གང་ཡིན་ཟེར་ན་ར་ཤི་ཡ་འདི་ལུང་པ་འདི་ད་ག་ལབ་དགོས་རེད། ད་འདི་ར་ཤི་ཡ་གི་ནང་ལོགས་ལ་མི་འདི་ཚོ་ཕྱུག་པོ་འདི་གའི་ཚང་མ་ཨ་ནི་མང་ཆེ་ཨ་ནི་མ་ཕི་ཡ་དང་གེང་དང་དེ་འདྲ་མང་པོ་ཅིག་ཡོད་འདུག་ག་ལ། འདི་ཚོ་གི་ད་ཨ་ནི་སྐྱོ་བོ་མང་པོ་བྱས། ར་ཤི་ཡའི་ནང་ལ་སྐྱོ་བོ་འདི་ཚོ་ལ་འབུར་བཅུག་གི་ཡོད་མ་རེད། འདི་ད་རྒྱ་མི་དང་གཅིག་པ་གཅིག་རྐྱང་རེད། ད་དམར་ཤོག་གི་ལྟ་བ་གཅིག་པ་གཅིག་རྐྱང་རེད། འབུར་འཇོམས་དང་འདི་འདྲས་ཀྱི་སྒང་ནས་ལས་ཀ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་གང་ལྟར་རྡོག་རྡོག་བཤད་པ་ནི་ར་ཤི་ཡའི་ལུང་པ་འདི་སྡུག་ཤོས་འདི་རྒྱ་མི་མཉམ་པོ་ལག་འབྲེལ་ཆགས་བསྡད་ཡོད་རེད། སྟོབས་ཆེན་རྒྱལ་ཁབ་གཉིས་མཉམ་དུ་འདི་བྱས་བསྡད་ཡོད་རེད་བ། འོ་འདི་ཆགས་བསྡད་ཡོད་རེད། ད་ལྟ་དཔེར་ན་ད་པུ་ཊིན་ཁོ་རང་འདྲ་བོ་ཅིག་སྒེར་གྱི་ཆ་བཞག་ན་ར་ཤི་ཡ་ནང་ཕྱུག་ཤོས་ཀྱི་བི་ལི་ནེར་ལིས་ནང་ཨང་ཀི་གཉིས་པ་རེད། འཛམ་བུ་གླིང་གི་བི་ལི་ནེར་ལིས་ཀྱི་ནང་ལོགས་ལ་རོ། ཁོ་རང་རེང་འདི་ག་པར་སླེབས་བསྡད་ཡོད་རེད་ལབ་ན་ཚད་དེ་55་ལ་སླེབས་བསྡད་ཡོད་རེད། རེད་བ། དེ་གིས་ཀྱི་པེ་ཤ་ཕྱུག་པོ། ག་ལབ་དགོས་རེད། ད་དཔལ་འབྱོར་གྱི་ཐོག་དཔེ་མ་སྲིད་ཀྱི་ཕྱུག་པོ། མ་ག་ཁྲོམ་ར་སྒང་ལ་ཤུགས་ཆེན་པོ་ཡོད་རྒྱུ་བྱས་འདི་འདྲ། ད་ ལུང་པ་སོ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 ་གི་ཕྱུགས་ལུད་ལབ་ཡ་དེ་ག་འདྲ་ཅིག་ལ་ཆགས་ཀྱི་ཡོད་རེད་ལབ་ན། དཔེར་ན་རྒྱ་གར་འདྲ་བོ་བྱས་ན། རྒྱ་གར་ཨ་ནི་ར་ཤི་ཡ། ད་དཔེར་ན་ར་ཤི་ཡ་འདྲ་བོ་བྱས་ན་དཔེ་མ་སྲིད་ཀྱི་ཕྱུག་པོ་རེད། ད་ལུང་པ་natural resources་སྒང་ལ་སྣུམ། ཨ་ནི་ད་རྡོ་སོལ། ཀོ་ལ། ལྕགས། ཤིང་། ད་ཆུ། ག་རེ་ཡིན་ན་འདི་སྒང་ལ་ཨ་ནི་ར་ཤི་ཡ་རྒྱ་གར་དེ་དཔེ་ཕྱུག་པོ་རེད་བ། རྒྱ་གར་དེ་ཚོ་གི་ལྕགས་དང་དེ་འདྲའི་སྒང་ལ་དཔེ་ཕྱུག་པོ་རེད་དེ། ཡིན་ན་ད་GDP་སྒང་ལ་per capita་ལབ་ནི་རེད་བ། ང་རང་ཚོ་མི་མང་གི་ད་ག་ལབ་དགོས་རེད། སི་ཊི་ཛན་དེ་གི་རེད་བ། Russian citizen། ཨ་ནི་Indian citizen་ལབ་ནི། ང་རང་ཚོ་གི་ལུང་པའི་གི་མི་སེར་མི་དེ་ཚོ་ལ་རེད་བ། ཕྱུགས་ལུད་ག་ཚད་ཡོད་མེད་དེ་per capita GDP་གི་འདི་ལ་ལྟ་གི་ཡོད་རེད་བ། ང་རང་ཚོ་གི་རེད་བ། ད་འདི་ག་འདྲ་ལྟ་གི་ཡོད་རེད་ལབ་པ་ཡིན་ན། ང་རང་ཚོ་གི་ད་ལུང་པའི་གི་ནང་ལོགས་ཀྱི་འགྲོ་གྲོན་རེད་བ། inflation rate་དང་དེ་འདྲས་ཀྱི་ཨ་ནི་ང་རང་ཚོ་གི་ག་ལབ་དགོས་རེད། ད་standard་ལབ་ཀྱི་རེད་བ། standard། ད་living standard་འདི་དང་པེ་ཤག་གི་inflation་འགྲོ་གྲོན་འདི་ཨ་ནི་མི་ལ་བབས་ཡོང་དུས་སྒང་ལ་ཨ་ནི་མི་མང་མང་འདི་average་ཆགས་བསྡད་ཡོད་རེད། ད་ར་ཤི་ཡ་འདི་average་ཆགས་བསྡད་ཡོད་རེད་བ། ད་per capita་འདི་ཕྱུག་པོ་འདི་ག་འདྲ་བརྩི་གི་ཡོད་རེད་ལབ་ན། དཔེར་ན་ནིའུ་ཛི་ལན། ནོར་ཝེ་འདི་ཚོ་གི་ལུང་པ་འདི་ཚོ་མི་འབོར་ཉུང་ཉུང་བྱས་རེད་བ། ལུང་པ་ཕྱུག་པོ་ལབ་ན་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་ན། མི་རེ་ངོ་རེ་དེ་ནི་སི་ཊི་ཛན་ད་སོ་སོ་གི་མི་སེར་འདི་གི་ནང་ལོགས་ལ་མཐུན་རྐྱེན་འདི་inflation་འདི་ཉུང་ཉུང་བྱས། མཐུན་རྐྱེན་འདི་མང་པོ་བྱས་བྱེད་དུས་མི་ཚང་མ་ཕྱུག་པོ་རེད་ད། འོ་འགྲོ་སྟངས་འདུག་སེ་འགྲོ་གི་ཡོད་རེད་མ་གཏོགས་ཅིག་རྒྱལ་ཁབ་ཅིག་ཕྱུག་པོ་ཞེ་པོ་ཡིན་ན་རོ་མི་མང་ཕྱུག་པོ་རེད་པས་ལབ་ན་མ་རེད། ར་ཤི་ཡ་དཔེ་ཕྱུག་པོ་རེད་ད། དངོས་གནས་ཁོ་རང་། ཡིན་ནའི་མི་མང་ཕྱུག་པོ་རེད་པས་ལབ་ན་ཕྱུག་པོ་ཡོད་མ་རེད། མང་དེ་སྐྱོ་བོ་དཔེ་རེད། དཔེ་ཞེ་པོ་སྐྱོ་བོ་དེ་འདྲ་རེད། ར་ཤི་ཡའི་ནང་ལ་ཤུགས་ཆེན་པོ་རོ། འོ་དེ་འདྲ་རེད། ད་ག་འདྲ། ཕྱུག་པོ་ང་རང་ཚོ་གི་ལུང་པ་ལུང་པ་གི་འགྲོ་སྟངས་དེ་འདི་རེད། ད་དཔེར་ན་རྒྱ་གར་ནང་ལ་ད་ལྟ་inflation་འདི། ཉི་མ་གཅིག་ལ་ང་ཚོ་ཀུ་ལི་རྒྱུག་མཁན་དེ་ཚོ་ལ་ཧ་ལས་ན་སྒོར་མོ་100། 200་རག་གི་ཡོད་རེད་བ། ཡོང་ཁུངས་ཅིག་ཡོད་རེད་བ། ཡོང་ཁུངས། སྒོར་མོ་200་ལ་ཁ་ལག་ཅིག་ཟ་ག་འགྲོ་ན་ཁ་ལག་དུས་གཅིག་གི་ཁ་ལག་རེད། ད་དུས་གསུམ་བཞག་ཤོག་ད་ཉི་མ་གཅིག་གི་རེད་བ། དུས་གཅིག་གི་ཁ་ལག་སྒོར་མོ་200་ལ་ཡག་པོ་ཅིག་རག་གི་རེད་བ། ཁ་ལག་སི་ཊེན་ཌར་ཅིག་འགྲོ་བ་ཡིན་ན་ད་སྒོར་མོ་སྟོང་ཕྲག་ལེན་གི་རེད་བ། ད་དཀྱུས་མ་ཅིག་འགྲོ་བ་ཡིན་ན་སྒོར་མོ་200། ད་དཀྱུས་མ་ཅིག་ལ་ལེན་གི་རེད་བ། བྱས་ཙང་ད་ཉི་མ་ཉིན་གང་གཅིག་ལས་ཀ་བྱས་ནས་ཁ་ལག་དུས་གཅིག་མ་ཐོན་པར་འདི་ལ་ག་ལབ་ཀྱི་རེད། ཨིན་ཕི་ལེ་ཤིན། ཨིན་ཕི་ལེ་ཤིན་འདི་ཤུགས་ཆེ་དྲགས་ནས་རེད་བ། ཨ་ནི་GDP། འདི་རེད་བ། ད་per capita་འདི་དཔེ་མ་སྲིད་ཀྱི་མར་ཟག་བྱས་རེད་བ། ཨ་ནི་ང་རང་ཚོ་གི་མི་སེར་འདི་གས་ལ། རྒྱ་གར་གྱི་མི་སེར་འདི་གས་ལ་ཨ་ནི་པེ་ཤག་འདི་མཐོང་མེད་རྒྱུ་དང་དབུགས་མེད་རྒྱུ་འདི་ཆགས་ཡ་འདི་འོ་འདི་འདྲས་འགྲོ་བ་རེད། ལུང་པ་ཕྱུག་པོ་རེད་པས་ལབ་ན་ལུང་པ་དཔེ་མ་སྲིད་ཕྱུག་པོ་རེད་བ། འདི་འདྲ་བོ་རེད། ད་ག་འདྲ་རྡོག་རྡོག་བཤད་པ་ཡིན་ན། འོ་འདི་གཅིག་རེད། ཨ་ནི་འཛམ་བུ་གླིང་ནང་ལ་coal reserve་རོ། ར་ཤི་ཡ་འདི་གཉིས་པ་ཆགས་བསྡད་རོ། འཛམ་བུ་གླིང་ནང་ལ་འདི་གིས་ཀྱི་འདི་རེད། ཕྱུག་པོ་རོ་ཁོང་ཚོ། འོ་དེ་འདྲ་རེད། ད་ར་ཤི་ཡ་གི་སྔོན་མ་དམར་ཤོག་ཡིན་པའི་སྐབས་ལ། རྒྱལ་ཁབ་འདི་སྐབས་ལ་ཡུཀ་རེན་གྱི་ནང་ནས་ད་ལྟ་མངའ་སྡེ་མང་པོ་ཞིག་འདུག་ཡུཀ་རེན་གྱི་འོག་ལ་ལྷོ་གི་འོག་འོག་དེ་ལ་ཀྲི་མི་ཡ་ལབ་ཅིག་ཡོད་རེད། ས་ཆ་ཅིག་འདི་མངའ་སྡེ་གང་ཚང་འདི་ར་ཤི་ཡ་གིས་ལོ་2014་ལ་བཙན་བཟུང་བྱས། ད་འདི་ལ་annexation་ལབ་ཀྱི་འདུག་འདི་ལ་annex་བྱེད་རྒྱུ། ད་གང་ལྟར་ཁོ་རང་ཚོ་གི་ནང་ལུང་པའི་ནང་ལ་ད་སྦྱར་བཞག་རེད་བ། ད་བཙན་དབང་བྱས་ནས་མཐུད་བཞག་རེད་བ། སྤྱིར་བཏང་གི་འདི་ལུང་པ་འདི་སྔོན་མ་དམར་ཤོག་གི་སྐབས་ནས་རེད་བ། དམར་ཤོག་གི་སྐབས་ནས་USSR་གིས་ག་རེ་བྱས་རེད་ལབ་ན། ཡུཀ་རེན་གྱི་མི་རེད། ཡུཀ་རེན་གྱི་མངའ་འོག་ན་ཆགས་བསྡད་ཡོད་རེད་ཟེར་བྱས། འཛམ་བུ་གླིང་ཡོངས་གྲགས་ཁོ་རང་ནང་ལ་ཧ་གོ་གི་ཡོད་རེད། ད་ལྟ་བར་དུ་2014་ནས་བྱས་ད་ལྟ་ཡང་རེད། འཛམ་བུ་གླིང་གི་ག་རེ་བརྩི་གི་ཡོད་རེད་ལབ་ན་ཡུཀ་རེན་གྱི་རེད་ཟེར་ལབ་ཀྱི་ཡོད་རེད། ཡུཀ་རེན། ཡིན་ཡང་སྤྱིར་བཏང་གི་འདི་མི་འདི་མི་རིགས་འདི་ཕྱེད་ཀ་ར་ཤི་ཡན་རེད་ཤག་ཕྱེད་ཀ་ཡུཀ་རེན་རེད་དོ། འདི་ནང་ལ་ཡིན་ནའི་ཨོ་ཕི་ཤལ་ལི་གཞུང་འབྲེལ་གྱི་ཐོག་ནས་ཡུཀ་རེན་ཆགས་བསྡད་དོ། འདི་2014་ལ་ཁོང་ཚོ་གི་པུ་ཊིན་གྱིས་འཛིན་བཟུང་བྱས་ནས་ད་annex་བྱས་ཤག་རེད། ད་འདི་ལུང་པ་འདི་བཙན་བཟུང་བྱས་བྱས་ཁོ་རང་ཚོ་གི་བར་ལ་ཟླ་སྒྲིལ་བཏང་ཤག་རེད་བ། ད་བཏང་བཞག་དུས་སྒང་ལ་འདི་སྐབས་ལ་ཡུཀ་རེན་གྱི་མི་14000་ཞིག་ཚེ་སྲོག་འགྲོ་རེད། དམག་འདི་བརྒྱབ་ནས་ནི་ཁོང་ཚོ་གི་ཡར་མཇུག་སྒྲིལ་བཞག་རེད་བ། ར་ཤི་ཡ་གི་འོ་དེ་འདྲ་བྱས་རེད། ད་ལྟ་གནས་སྟངས་འདི་ལ་ད་ར་ཤི་ཡ་ལ་རོ། ད་འཛམ་བུ་གླིང་ཚང་མ་གི་སྡིགས་ར་བཏང་ཡོང་གི་ཡོད་རེད། ག་རེ་ཉེས་པ་བཏང་ཡོད་རེད་ལབ་ན། ད་ཁོ་ལ་ད་ལྟ་ཉེན་ཁ་ལྗིད་ཤོས་ཅིག་ཁོ་ལ་སེམས་ཁྲལ་དང་སྡུག་ཤོས་ཅིག་ག་རེ་ཆགས་བསྡད་ཡོད་རེད་ལབ་ན། འཛམ་བུ་གླིང་སྟོབས་ཆེན་རྒྱལ་ཁབ་ཁག་གིས་ད་ལྟ་དཔེར་ན་འཇར་མ་ནི་ཡིན་ན། འཇར་མ་ནི་གིས་ད་ལྟ་ར་ཤི་ཡ་གི་སྣུམ་འོག་ནས་ས་འོག་ནས་བཏང་རྒྱུ་འདི་ཚོང་འབྲེལ་སྒང་ལ་ད་འགྲོ་བསྡད་ཀྱི་ཡོད་རེད། ཚོང་འཇར་མ་ནི་འདི་འདིར་ཤག་བི་ལིན་11་རེད་ཤག་ད་ལྟ་སྣུམ་གྱི་འདི་རོ། འོ་འདི་བཀག་ཤག་ཅིག་ག་ཅིག་བི་ཛི་ནེ་སི་བཀག་ཤག་ད་ད་ལྟ་ཧྥི་རི་ཛི་བཟོས་ཤག་རོ། ད་ག་ནང་ད་མ་ག་ཁྲོམ་ར་བྱས། ར་ཤི་ཡ་གི་བེང་རི་ལེ་ཊེཌ་ཡོད་རྒྱུ། ད་དཔེར་ན་སུའི་ཙི་ལན་ནང་ལ་བེང་ཚང་མ་ར་ཤི་ཡ་གི་ཡོད་རྒྱུ་ཚང་མ་ཧྥོ་རོ་ཛན་ཆགས་བསྡད་ཡོད་ད་ལྟ་རོ། ཧྥི་རི་ཛི་བྱས་ཤག་ད་ཁོང་ཚོ་གིས་རོ། བཀག་ཤག་ད་ཁོང་ཚོ་གིས་འདི་ཊ་རན་ཛེག་ཤན་འགྲོ་ཡ་མེད་རྒྱུ་བཟོས་ཤག་ད་ད་ལྟ་རོ། བཀག་ཤག་མ་ག་ཁྲོམ་ར་དང་སྤྱི་བཏང་གི་ར་ཤི་ཡ་གི་ད་ཁྲོམ་ར་རིགས་ཚང་མ་ཕྱི་ལོགས་ལ་བཀག་ཤག་ད། འོ་དེ་འདྲ་ཆགས་བསྡད་ཡོད། སུའི་ཙར་ལན་གྱིས་བཀག་རེད། འཇར་མ་ནི་བཀག་རེད། ཨ་རི་གིས་ད་ལྟ་ཨེ་སེ་ཊི་ཊ་རན་ཛེག་ཤན་ཚང་མ་ཨེ་སེ་ཊི་ཚང་མ་བཀག་ཤག་རེད། ད་ཁེ་ན་ཌ་གི་གདམ་ག་ག་རེ་བྱས་སོང་ལབ་ན། ཁེ་ན་ཌ་གི་ད་ལྟ་དཔལ་འབྱོར་གྱི་བཀའ་བློན་གྱིས་ད་ར་ཤི་ཡ་གི་G7་ལ། ད་G7་ལ་ང་ཚོ་གི་ཁོ་རང་གི་མང་པོ་ཅིག་བཀག་ཡ་གི་ཆ་ཚང་གི་འཆར་གཞི་ཅིག་བྱས་ཚར་ཤག་ར། ད་ད་ལྟ་G7་གི་ཚོགས་འདུ་དེ་སླེབས་པ་ཉེ་བའི་གི་ཆ་ལ། ད་ལྟ་ང་ཚོ་ཁེ་ན་ཌ་གི་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་དཔལ་འབྱོར་གྱི་ཨ་ནི་བཀའ་བློན་གྱིས་ད་ལྟ་གསལ་བསྒྲགས་བྱས་ཚར། སེང་ཤན་ཚང་མ་མེད་པ་བཟོ་གི་ཡིན། G7་ལ་རོ། ད་ར་ཤི་ཡ་ད་མཇིང་པ་འདུག་བྱས་ཚེ་རིང་ཡོང་དགོས་རེད་བྱས་བྱས་ཁོ་རང་གིས་འདི་ལབ་སོང་། མོ་རང་གིས་དང་ཁ་སང་ཧྥི་རི་ལན་གྱི་དཔལ་འབྱོར་ལས་ཁུངས་ཀྱི་བློན་ཆེན་ཧྥི་རི་ལན་ལབ་ཡིན་དེ་གི་ནས་ཡོད་རེད། མོ་རང་གིས་ཁ་སང་གསལ་བཤད་བྱས་སོང་། ད་སེང་ཤན་བྱེད་ཀྱི་ཡིན་ད། འོ་འདི་སྒང་ལ་བྱེད་ཀྱི་འདུག་ད་ད་ལྟ་ཁེ་ན་ཌ་གིས་ཁ་སང་རང་ཨ་ནི་ད་ལྟ་$100 million ཨ་ནི་ཁོང་ཚོ་ཨེ་ཌི་བྱས་སོང་ད་ལྟ་ཡུཀ་རེན་ལ། འོ་དེ་འདྲ་བྱས་ཤག་ད་ད་ལྟ་ག་རེ་ཆགས་བསྡད་ཡོད་ལབ་ན། ང་ཚོའི་གི་ནེ་ཊོ་འདི་རོགས་པ་བྱེད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན། ཡུཀ་རེན་འདི་ནེ་ཊོ་གི་ནང་ལ་ཡོད་མ་རེད། འདི་གཅིག་མཁྱེན་དགོས་རེད་ད། འཛམ་བུ་གླིང་ཚང་མ་གི་རོགས་པ་བྱེད་མཁན་གྲུབ་པ་རེད་དེ་བྱེད་སྟངས་ཡོད་མ་རེད། EU་གི་ནང་ལོགས་ལ་ཡུཀ་རེན་འདི་མེམ་བར་མ་རེད། བྱས་ཙང་ཁོང་ཚོ་གིས་འཛུལ་ཐུབ་ཀྱི་ཡོད་མ་རེད། ཇུས་གཏོགས་བྱེད་ཐུབ་ཀྱི་ཡོད་མ་རེད། ཆོག་གི་ཡོད་མ་རེད། ཁྲིམས་ཀྱི་གཞི་བཟུང་བྱས་ན། ད་ནེ་ཊོ་ནང་ཡུ་རོབ་ད་འཛམ་བུ་གླིང་གི་ནང་ལ་ནེ་ཊོ་ནང་འཛུལ་ཡས་ལ་ཨ་ནི་སུ་འཛུལ་ན་འགྲིག་གི་ཡོད་རེད་རོ། ཡིན་ན་ཨ་ནི་འཛུལ་བ་ལ་རོ་ཡང་ཆ་རྐྱེན་ཚང་དགོས་པ་རེད། ཆ་རྐྱེན་བདུན་ཅིག་ཚང་དགོས་ཡོད་རེད། ཆ་རྐྱེན་འདི་གི་ནང་ལོགས་ལ་ད་དཔེར་ན་སོ་སོ་གི་མི་སེར་གི་ནང་ལོགས་ལ་གྲངས་ཉུང་གི་མི་རིགས་ཀྱི་ལ་ཨ་ནི་གུས་ཞབས་དང་ཨ་ནི་དམངས་གཙོའི་གི་ལམ་ལུགས་དང་ཚང་མ་ཐོབ་ཐང་གཅིག་པ་དགོས་ཡོད་འདྲ་བོ་དང་། ཨ་ནི་དམག་གི་ཐོག་ནས་ཅིག་ཚད་གཞི་ཅིག་ཡོད་རེད། དམག་མི་འདི་ག་ཅིག་ང་ཚོ་ཡུ་རོ་པན་ཡུ་ནི་ཡན་ལ་འདི་ག་ཀོན་ཊི་བིའུཊ་བྱེད་ཐུབ་ཀྱི་ཡོད་ལབ་ནས་འདི་དགོས་ཀྱི་ཡོད་རེད། དཔལ་འབྱོར་གྱི་ཆ་ནས་ཨ་ནི་ང་ཚོ་སྲིད་ཀྱི་སྒང་ལ་པེ་ཤག་ཀོ་རབ་ཤན་མེད་སྐྱོ། འདི་འདྲའི་སྒང་ལ་ཁྲིམས་ཡོད་སྐྱོ། འདི་འདྲའི་བྱས་ཨ་ནི་གང་ལྟར་ཆབ་སྲིད་སྒང་ལ་ལས་ཀ་ཁ་ཤས་ཅིག་ཡོད་རེད། ད་དོན་འདི་འདྲའི་དོན་ཚན་བདུན་ཞིག་ཡོད་རེད། འདི་ཚང་དགོས་ཀྱི་ཡོད་རེད། འདི་ཚང་ན་ཨ་ནི་ཡར་འཛུལ་ཡ་ཡོད་རེད། འཛུལ་ནས་ཨ་ནི་ཡུ་རོ་པན་ཡུ་ནི་ཡན་ནང་ལ་ནེ་ཊོ་ནང་ཆགས་ཀྱི་ཡོད་རེད་ད་རོ། འོ་འདི་ཆ་ཤས་འདི་སྔོན་མ་ནས་ཡུཀ་རེན་འདི་ཨ་ནི་འདི་འདྲ་བྱས་བྱས་ལས་རེད། ད་ད་ལྟ་ཨུ་ཚུགས་རྒྱག་བསྡད་ཀྱི་ཡོད་རེད་དེ། ཡིན་ན་on the spot ལམ་སང་ཆགས་ཡ་དེ་འདྲ་གང་ཡང་ཡོད་མ་རེད། གལ་སྲིད་ད་དམག་ཆེན་གསུམ་པ་ལངས་ཀྱི་རེད་ཟེར་ན་ལངས་ཡ་དེ་ཅན་སེ་ལབ་རོ། གོ་སྐབས་དེ་དཔེ་ཉུང་ཉུང་རེད་རོ། ཡིན་ནའི་ད་གལ་སྲིད་ལུང་པ་དེ་ཚོ་གིས་ད་ང་རང་ཚོ་གི་ནེ་ཊོ་གི་རོགས་པ་བྱེད་ག་བྱེད་ན། ར་ཤི་ཡ་ལ་ཅིག་བྱེད་ག་བྱེད་ན་ཁོང་ཚོ་གི་རོ། ཨ་ནི་ཏན་ཏན་ར་ཤི་ཡ་གི་བྷ་ཏན་ད་པུ་ཏིན་ཨ་ནི་ད་འདི་ཐང་ཐང་མེད་དུས་སྒང་ལ་ནེམ་སྲིད་ཀྱི་རེད། ད་འདི་ནེམ་སོང་ན་འཛམ་བུ་གླིང་ཐལ་ལ་ཆགས་འགྲོ་རོ། ད་འོ་འདི་ཆགས་འགྲོ་གི་རེད། ད་རྡོག་རྡོག་བཤད་ན་དང་པོ་ཡུ་རོབ་ད་ ཐལ་བ་ཆགས་འགྲོ་རོ། དེ་ནི་འདི་འདྲས་བྱས་བྱས་གང་ལྟར་ནེ་ཊོ་འདི་ད་ལྟ་ཡུ་རོ་པན་ཡུ་ནི་ཡན་འདི་གིས་ད་འདི་ནས་ར་ཤི་ཡ་ལ་འདི་བྱས་པ་ཡིན་ན་ཁོས་ཀྱི་ཏན་ཏན་བྱེད་སྲིད་ཀྱི་རེད། གང་ཡིན་ཟེར་ན་ད་ཁོ་ལ་ནིའུ་ཀི་ལི་ཡར་རྒྱལ་ཁབ་ཅིག་ཆགས་བསྡད་རེད། ཡུ་ཀེ་རེན་ལ་གང་ཡང་མེད་རྒྱུ་ཅིག་རེད་རོ། འོ་འདི་རེད། ད་ད་ལྟ་དོན་དག་རྡོག་རྡོག་འདི་འདི་སླེབས་བསྡད་རེད། ད་ད་ལྟ་ར་ཤི་ཡ་གི་རྒྱལ་ས་ཆེ་ཤོས་གཉིས་པ་འདི་བཙན་བཟུང་བྱེད་ཡས་ཀྱི་ཉི་མ་དྲུག་པ་ཉི་མ་དྲུག་པ་ཆགས་བསྡད་རེད། བདུན་པ་འགྲོ་གི་ཡོད་རེད། ད་ད་ལྟ་འདི་ལ་ད་ལྟ་འཛིན་བཟུང་བྱེད་པའི་སྐབས་ལ་རེད། ད་ལྟ་བད་ཁོ་རང་དམག་གི་ཊེང་དང་མོ་ཊ་ཁོ་རང་ཀི་ལོ་མི་ཊར་20ནས་ག་ཚོད་རེད། 40རེད། ག་ཚོད་ཅིག་རེད་ཤག་ད་ག་འདྲ་གསལ་བོ་ཏག་ཏག་ལབ་ཐུབ་མ། འདི་འདྲས་ཀྱི་བང་རིམ་སྒྲིག་བྱས་ཡོད་ཡོང་བྱས་ནང་ལོགས་ལ་ད་རྒྱལ་ས་ཆེ་ཤོས་གཉིས་པ་ནང་སླེབས་ཚར་རེད། ད་ཁ་སང་དུ་བ་ལ་ད་ལྟ་རྒྱལ་ས་གི་ད་གལ་ཆེ་ཤོས་མོ་ནུ་མེན་ཊི་འདི་འདྲས་གཏོར་སོང་ཨ། ཁ་སང་ད་ལྟ་ཧོ་ལོ་ཀོ་སི་ཟེར་ཡས་ཅིག་ཡོད་རེད། སྔོན་མ་འཇར་མ་ནི་གི་ད་ལྟ་ཡུ་ཀེ་རེན་བཙན་བཟུང་བྱེད་པའི་སྐབས་ལ། ཧི་ཊ་ལར་གྱིས་བཙན་བཟུང་བྱེད་པའི་སྐབས་ལ་དེ་གི་ད་རྒྱལ་རབས་གལ་ཆེ་ཤོས་ཀྱི་ས་ཆ་ཅིག་ཡོད་རེད། ད་ཇུ་ཝིཤ་དང་ཇུ་ཝིཤ་གི་ཧོ་ལོ་ཀོ་སི་ལབ་ཡས་དེ་ད་ལྟ་འོ་དེ་གི་ས་ཆ་དེ་ཚོ་ཚང་མ་གཏོར་བཞག་རོ། ཨ་ནི་མི་མང་པོ་རྨས་སྐྱོན་ཕྱིན་ཤི་གི་འདུག་ད་གང་ལྟར་འཛམ་བུ་གླིང་སྟོབས་ཆེན་རྒྱལ་ཁབ་ཚང་མས་ཀྱི་ག་རེ་བྱེད་ཀྱི་འདུག་ལབ་ན། ཡུ་ཀེ་རེན་ལ་རོགས་པ་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་བྱེད་ཀྱི་འདུག་དཔལ་འབྱོར་གྱི་ཐོག་ལ། མཚོན་ཆ་གི་ཐོག་ལ། ད་ག་རེ་གི་ཐོག་ལ་ཡིན་ན་ཚང་མ་ད་མང་པོ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་འདུག་རོ། རྒྱབ་སྐྱོར། ད་ཁ་སང་ཡུ་རོ་པིན་པར་ལི་མེན་གྱི་ནང་ལོགས་ལ་ཡ་ར་ཤི་ཡན་གྱི་ཨ་ནི་ཕྱི་སྲིད་བློན་ཆེན་དེ་གིས་བཀའ་སློབ་གནང་བསྡད་དུས། ཡུ་རོ་པིན་པར་ལི་མེན་གྱི་ད་སྐུ་ཚབ་ཚང་མ་ཡར་ལངས་བྱས་ཐོན་འགྲོ་གི་འདུག་ཨམ་ཅོག་ཉན་གྱི་མི་འདུག་ཝོག་ཨའུཊ་ལབ་ད་འདི་ལ་རོ། བྱེད་དུས་ག་ལ་ད་དེ་གིས་ཀྱི་རྒྱབ་རྩ་ཡོད་རོ། ད་ཊར་གེཊ་ལབ་རོ། ད་ཨིན་ཇི་གི་མ་སོང་ཊར་གེཊ་རྟགས་དེ་སུ་ལ་ཡོད་རེད་ལབ་ན། ད་འཛམ་བུ་གླིང་གི་ནང་ལ་ཌིག་ཊེ་ཊར་ཤིབ་ལབ་རོ། ཌིག་ཊེ་ཊར་ཤིབ། ས་འོག་དར་ཐག་ལབ་ན་རེད། ད་ག་འདྲ་འདི་ཚོ་ཝལ་ཌིན་པུ་ཊིན་ཨ་ནི་ཞི་ཅིན་ཕིང་རོ། རྒྱ་ནག་གི་ཁོ་གཉིས་ལ་བརྩི་གི་ཡོད་རེད་ད། ད་ཊར་གེཊ་ཆགས་བསྡད་ཡོད་རེད་ད་པུ་ཊིན་ལ། པུ་ཊིན་འདི་མ་འོངས་པ་ལ་ད་ད་ལྟ་མཁས་དབང་མང་པོ་ཅིག་ག་རེ་ལབ་ཡོད་རེད་ཟེར་ན། མ་འོངས་པ་ལ་ཁོ་ད་ག་འདྲ་སྐྱིད་པོ་བྱས་ནས་མི་ཚེ་གཅིག་ཧྲིལ་བོ་ཆགས་ཀྱི་མ་རེད། ད་ནག་ཉེས་དཔེ་མ་སྲིད་ཀྱི་ཁོས་ཀྱི་བཙན་བཟུང་བྱེད་ཡ་དེ་པུ་ར་གང་ཚང་ག་རེ་རེད་ལབ་ན། ཨི་ལི་གལ། ཁྲིམས་དང་མ་མཐུན་པའི་བཙན་བཟུང་བྱེད་རྒྱུ། འགྲོ་བ་མི་གི་ཐོབ་ཐང་ལ་རྡོག་རོལ་བཏང་མཁན་ད་མང་པོ་ཅིག་དངོས་ཡོད་མིག་མཐོང་ལག་ཟིན་གྱི་ཆགས་བསྡད་ཡོད་རེད། ད་དུས་རབས་21ལ་འདི་འདྲ་བྱས་པ་ཡིན་ན། རྒྱ་ནག་གི་འདྲ་བོ་བྱས་པ་ཡིན་ན་འགྲོ་གི་མེད་པ་འདི་ཏན་ཏན་རེད། ད་ཁོ་ག་རེ་ཆགས་ཀྱི་རེད་ལབ་ན། མ་འོངས་པ་ལ་ད་མང་པོ་ཅིག་གིས་པི་ཊི་ག་རེ་བྱེད་ཀྱི་ཡོད་ལབ་ན། ས་དམ་ཧུ་སེན་འདྲ་བོ་ཤི་གི་རེད་ལབ་ཡོད་རེད། བསད་ཀྱི་རེད་ལབ་ཡོད་རེད། ད་ཁོ་གལ་སྲིད་སྟོབས་ཆེན་རྒྱལ་ཁབ་མི་སྣ་གིས་མ་བསད་པ་ཡིན་ན་ཡང་རོ། ཁོ་གིས་ཏན་ཏན་ཁོ་ལ་ད་ག་འདྲ་རྐྱེན་ངན་ཡོང་གི་རེད། ཡིན་ན་འདི་ད་ཡུ་ཀེ་རེན་འདི་ད་ལྟ་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད། ད་ཡིན་ན་ཡུ་ཀེ་རེན་འདི་པི་རེ་སི་ཌེན་ཊི་འདི་མི་འདི་དངོས་གནས་ཁོ་རང་མི་གི་སྙིང་སྟོབས་དཔའ་བོ་མི་ངན་པ་ཅིག་རེད་དོ། དངོས་གནས་ངན་པ་ཅིག་རེད་དོ། བློ་ཁོག་ཆེན་པོ། བློ་ཁོག་ལབ་ན་འདི་ལ་ལབ་ཡོད་ད། སོ་སོ་གི་སྲོག་ལ་ད་ག་རེ་གལ་ཆེ་ཡ་བརྩི་ཐུབ་མཁན་བརྩི་ཤེས་མཁན་དེ་རོ། རྒྱལ་ཁབ་གལ་ཆེ་ཡ་རེད། སོ་སོ་མི་གཅིག་གི་སྲོག་གལ་ཆེ་ཡ་རེད་རོ། དེ་རོ། སྔོན་མ་ཨབ་གྷ་ནི་སི་ཐན་གྱི་བློན་ཆེན་འདི་ཏཱ་ལི་བན་གྱིས་ད་ལྟ་འཛིན་བཟུང་བྱས་ནས། ད་ཏཱ་ལི་བན་གྱི་གཞུང་ཟིན་བསྡད་ཡོད་རོ། ད་ལྟ་ཊེ་རོ་རི་སི་ཊི་ཏཱ་ལི་བན་ཟེར་གྱི་འདུག་ཟིན་བསྡད་པའི་བརྒྱུད་རིམ་ན་འདི་བཙན་བཟུང་བྱེད་པའི་སྐབས་ལ་བློན་ཆེན་འདི་བྲོས། སྲིད་བློན་བྲོས་བྱས། ཁོས་ཀྱི་བྲོས་དུས་ག་ལ་ག་འདྲས་བྲོས་རེད། ཊྲག་ག་ཚོད་རེད། ཊྲག་ག་ཚོད་རེད་ཅིག་གི་པེ་ཤག་དབོར། གནམ་གྱི་ནང་ལ་ཁོ་རང་གི་མཉམ་པོ་ལ་གནམ་གྲུ་ནང་ལ་པེ་ཤག་ཁོ་རང་ཚོད་དང་ལུང་མེད་དབོར་བྱས་བྲོས་རོགས་ད། ཡིན་ནའི་པེ་ཤག་དེ་ཚོ་འཛིན་བཟུང་བྱས་རོགས་ད་ག་འདྲ། འོ་དེ་འདྲ་ཞབས་འདྲེན་དེ་འདྲ་ཞུས་ཡོད་རེད་ད། བྲོས་ཕྱིན་རོགས། ལུང་པ་གཡུག་ནས་བྲོས་རོགས་ད། ག་པར་ཐར་གི་རེད། ད་ཁོ་རང་འདྲ་བོ་བྱས་ན་ད་ལུང་པ་ནས་གདན་འདྲེན་ཞུ་གི་ཡོད་རེད་ད། སྟོབས་ཆེན་རྒྱལ་ཁབ་ཀྱི་ཨ་རི་དང་ལུང་པ་ཡུ་ཀེ་ལབ་ན་རེད། ཨོ་སི་ཀྲོ་ལི་ཡ་ད་ག་འདྲ་ སྟོབས་ཆེན་རྒྱལ་ཁབ་དེ་ཚོ་ཤོག་ད་ངས་ཀྱིས་ཁྱེད་རང་སྐྱོབ་དགོས། ད་ཁོ་རང་ཊར་གེཊ་དང་ཤོས་དེ་ཁོ་རང་ལ་ཆགས་བསྡད་ཡོད་རེད་བ། པུ་ཊིན་གྱི་ཊར་གེཊ་དང་པོ་དེ་ཁོ་དང་ཁོའི་སྐྱེ་དམན་ནང་མི་ལ་ཆགས་བསྡད་ཡོད་རེད་བ། དེ་ནས་གཏོར་ཡ་ལས་སླ་པོ་རེད་ལབ་ཡ་ཅིག་ཆགས་བསྡད་ཡོད་རེད། ད་དོན་དག་དེ། ཛེ་ལན་སི་ཀི་གི་སྐོར་ལ་བཤད་པ་ཡིན་ན་ཡུཀ་རེན་གྱི་ད་ལྟ་སྲིད་བློན་འདི་མིང་ལ་ཛེ་ལན་སི་ཀི་ལབ་རེད་བ། ཛེ་ལན་སི་ཀི་ཁོ་རང་ལོ་ཆུང་ཆུང་རེད་ཤག་ཨ་ནི་ཁོ་རང་སྔོན་མ་ཁོ་རང་གི་ཀེ་རི་ཡར་ལབ་རེད་བ། ད་སྔོན་མ་ལས་ཀ་འདི་ག་རེ་བྱེད་ཡོད་རེད་ལབ་ན་ད་ལྟ་ཊི་ཝི་གི་ནང་ལ་ཨེག་ཊར་དང་འདི་རེད། ད་ཀོ་མི་ཌི་ཡན་རེད་ཁོ། འདི་འདྲས་ཆོབ་ལངས་མཁན་འདི་འདྲས་དང་། ཨ་ནི་ཊི་ཝི་ནང་ལ་སི་རི་ཡལ་དང་འདི་འདྲས་མང་པོ་ཐོན། དེ་ནི་སྔོན་མ་ཁོ་རང་གི་ད་པྲེ་སི་ཌེན་ཊ་ལབ་ནི་འདི་འདྲས་ཀྱི་ཌ་ར་མ་ཅིག་ཐོན་རེད། སྐད་གྲགས་ཆེན་པོ་ཞེ་པོ་ཆགས་རེད་བ། ད་ཁོ་དེ་ནི་ཁོ་རང་དངོས་ཡོད་ཀྱི་ད་ཁོ་ཆགས་རེད་བ། ད་སྲིད་བློན་ཆགས་རེད་བ། ད་འོ་འདི་འདྲས་ཅིག་གི་བཤད་ཚུལ་ཡོད་རེད། སྤྱིར་བཏང་གི་ཁོ་རང་རྒྱབ་ལྗོངས་བྱས་ན་མི་སློབ་སྦྱོང་ཡག་པོ། ཨ་ནི་ཁྲིམས་ཀྱི་ཐོག་ལ་སློབ་སྦྱོང་མཐར་སོན་རྒྱུ་ཅིག་སློབ་སྦྱོང་ཡོད་རྒྱུ། ཤེས་ཡོན་འཇོན་ཐང་ཚང་མ་ཡོད་བསྡད་རྒྱུ་ཚང་བསྡད་རྒྱུ་ཅིག་རེད་དོ། ཡིན་ན་ཁོ་རང་གི་ལས་ཀ་དེ་སྔོན་མ་དེ་ཊི་ཝི་གི་ཨ་ནི་ཨེག་ཊར་དང་ཀོ་མི་ཌི་ཡན་ཆགས་བསྡད་རེད་བ། ཁོ་རང་གི་རྒྱུད་དེ་ག་རེ་ཟེར་ལས་ཀ་དེ་ཀེ་རི་ཡར་དེ་འདི་བྱས་རེད། ཡིན་ན་དངོས་ཡོད་དེ་ཁོ་རང་གི་ཁྲིམས་ཀྱི་ཐོག་ནས་སློབ་སྦྱོང་མཐར་སོན་ནས་འདི་བྱས་འདུག་ཨ་ནི་ཁོ་རང་ད་ལྟ་རྒྱལ་ཁབ་ཀྱི་འདི་བྱས་འདུག་གང་ལ། ཨ་ནི་ཁོ་རང་གི་སློབ་སྦྱོང་དང་འདི་ལ་ཨ་ནི་ཏག་ཏག་མཐུན་གྱི་ཡོད་རེད་བ། ད་འོ་དེ་འདྲས་ཅིག་རེད། ཁོ་རང་འདྲ་བོ་བྱས་ན་མི་དཔའ་བོ་སྙིང་སྟོབས་ཆེན་པོ་ཅིག་རེད་འདུག་བ། ད་ཡུཀ་རེན་འདི་ད་ལྟ་ལུང་པ་འདི་དངོས་གནས་ཁོ་རང་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྒང་ལ་ལྷུང་བསྡད་ཡོད་རེད། མི་ད་ལྟ་མི་འབུམ་བཞི་ད་ལྟ་ཁ་སང་ཉི་མ་ཁ་ཤས་ཅིག་གི་ནང་ལ་ཨ་ནི་ད་ལྟ་ལུང་པ་མང་པོ་ཅིག་ལ་སྐྱབས་བཅོལ་འགྲོ་ཚར་ཤག་པོ་ལན་དང་ད་དེ་ནས་ཨིས་ཕྱོགས་དང་ཝེས་ཕྱོགས་དུ་བ་ལན་མང་པོ་འགྲོ་ཤག་ཨ་ནི་ལུང་པ་ད་ལྟ་ལུང་པ་མང་པོ་ཅིག་གི་ཡོང་བཅུག་གི་ཡོད་ས་རེད། ཡིན་ན་དཀའ་ངལ་དཔེ་མང་པོ་ཆགས་ཀྱི་འདུག་སྐྱེ་དམན་དང་སྤུ་གུ་རྐྱང་རྐྱང་རེད་དོ། ཨ་ནི་ཁ་ཤས་སླེབས་སར་སླེབས་མ་ཐུབ་ན་བྱེད་མཁན་དང་དེ་འདྲའི་དཀའ་ངལ་འཕྲད་མཁན་མང་པོ་འདུག་གང་ལྟར་ནང་མི་ཚང་མ་ཁ་བྲལ་ནས་ད་ག་པར་སླེབས་ཀྱི་ཡོད་མེད་ཧ་མ་གོ་བའི་དེ་འདྲའི་ཆགས་བསྡད་རྒྱུ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡུཀ་རེན་འདི། ཡིན་ནའི་ད་མཇུག་བསྡོམས་ན་རྐྱེན་ངན་གྲོགས་ཆགས་ལབ་ཡ་ཞིག་འདུག་རྐྱེན་ངན་གྲོགས་ཆགས་འདི་ག་རེ་ཆགས་ཀྱི་རེད་ཟེར་ལབ་པ་ཡིན་ན། ཡུཀ་རེན་འདི་ལ་དཀའ་ངལ་ཅིག་ཆགས་ཀྱི་རེད་དེ། ཡིན་ནའི་འཛམ་བུ་གླིང་གི་ད་ལྟ་ཁོ་རང་ཚོ་ལ་ར་ཤི་ཡ་འདི་ད་ག་འདྲ་པུ་ཏིན་གྱི་མི་ངན་འདི་གི་ད་ལྟ་ད་ཡུཀ་རེན་གྱི་ནང་ལ་དེ་འདྲའི་ཚ་ར་ཚོ་ར་བཟོས་ཡོང་དུས་སྒང་ལ་ད་ཕྱི་དངོས་པོ་གི་མ་རེད། མི་གི་ཐོག་ལ་ཡ་ག་ལོ་on a humanitarian level རེད་བ། འདི་གི་སྒང་ནས་རེད་བ། ད་མི་གི་འདུ་ཤེས་ཀྱི་རྩིས་ནས་ཡིན་པ་ཡིན་ན་གི་ཁོས་གི་དཔེ་མ་སྲིད་ཀྱི་ད་ཧམ་པ་བཙན་བཟུང་ད་མི་སེར་ཁྲག་སྦྱོར་ཆགས་བསྡད་ཡོད་རེད། ཨ་ནི་ཁོ་ལ་ལས་སླ་པོ་ཅིག་བཞག་གི་མ་རེད། འཛམ་བུ་གླིང་མི་གི་རེད་བ། བཞག་གི་མ་རེད། དམིགས་རྟགས་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་རེད། མ་འོངས་པ་ལ་ཡུཀ་རེན་འདི་ཡག་པོ་ཅིག་ཆགས་ཡ་གི་བརྒྱ་ཆ་100་ནས་100་རེད། དེ་ནས་ནི་ང་ཚོ་ད་ཤེས་ཡ་མང་པོ་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་གི་ནང་ལོགས་ལ་མི་ལུང་པ་སྟོབས་མེད་སྐྱོ་གལ་མེད་སྐྱོ་ཅིག་གི་རེད་བ། ལས་འགུལ་ཅིག་སྤེལ་བ་ཡིན་ན་ག་རེ་ཆགས་ཀྱི་རེད་ལབ་ནས་ད་མིག་མཐོང་གི་རེད་བ། འཛམ་བུ་གླིང་གི་ག་རེ་བྱེད་ཀྱི་འདུག་ད་ལྟ་རེད་བ། ང་ཚོ་གི་ད་མཐོང་གི་རེད། དུས་རབས་21ལ་ཨ་ནི་ཅིག་དམག་རྒྱབ་ཆོག་ཆོག་དང་བྱེད་ཆོག་ཆོག་དེ་འདྲ་ཡོད་མ་རེད། ད་པུ་ཏིན་འདྲ་བོ་བྱས་ན་ཁག་གཞན་པ་ལ་སྤྲད་ནས་བྱེད་བསྡད་ཡོད་རེད་མ་གཏོགས་ཐར་གྱི་མ་རེད། ད་ག་འདྲ་མ་བིན་བཤད་རྒྱུ་འདི་ཐར་གྱི་ཡོད་མ་རེད། ད་ལྟ་འཛམ་བུ་གླིང་གི་མཐོང་བསྡད་ཡོད་རེད། ཧ་གོ་བསྡད་ཡོད་རེད། གོ་ཐོས་ཚང་མ་བྱེད་ཀྱི་ཡོད་རེད། མ་བིན་བཤད་པ་ཁོས་ཀྱི་ཡིན་ན་ཁོས་ཀྱི་མ་བིན་འདི་སྒང་ལ་འགྲོ་བསྡད་ཡོད་རེད། ད་ལྟ་ཁོང་ཚོ་མི་ད་ནཱ་ཛི་གི་རིང་ལུགས་རེད། ད་ཁོང་ཚོ་ལ་ད་ལྟ་ནས་འདི་བཟོ་དགོས་རེད་ལབ་ཡ་ཅིག་དངངས་སྐྲག་ཅིག་སྔོན་མ་ནས་འདི་འདྲ་བྱས་བསྡད་ཡ་ཅིག་ཐབས་ཤེས་འདི་རྫུན་མ་རྫུན་རྐྱང་རེད་དོ། ཁོ་བཙན་བཟུང་བྱེད་ཡ་རང་གི་མ་གཏོགས་ཅིག་གི་ད་མི་མང་པོ་ཅིག་བསད་ཡོང་དུས་སྒང་ལ་འདི་ཁྲིམས་འགལ་ཆགས་བསྡད་ཡོད་རེད། ཁོ་རང་ནག་ཉེས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་འཛམ་བུ་གླིང་ནང་མིག་མཐོང་ལག་ཟིན་མཐོང་གི་རེད། ད་ག་རེ་ཆགས་ཀྱི་འདུག་ར་ཤི་ཡའི་མི་སྲིད་འཛིན་འདི་ལ་ག་རེ་རག་གི་འདུག་ར་ཤི་ཡ་ལ་ག་རེ་ཆགས་ཀྱི་རེད། ད་ད་ལྟ་ང་ཚོ་མཐོང་གི་རེད། ཧ་གོ་གི་རེད། འདི་ལ་དཔག་པའི་ང་ཚོའི་གི་ཆབ་སྲིད་སྒང་ལ་གོམ་པ་རྒྱག་ཡ་གི་ཨ་ནི་ད་ལམ་སྟོན་དང་མ་སོང་ནས་ཡག་པོ་ཅིག་ཆགས་ཀྱི་རེད་བསམ་གི་འདུག་རོ། ད་ད་ལྟ་ཆ་བ་ཡིན་ན་རྡོག་རྡོག་ད་ལྟའི་ཆ་ལ་རྡོག་རྡོག་བཤད་པ་ཡིན་ན་ད། ད་ལྟ་Nord Stream 2 gas pipeline ལབ་འདི་ད་ལྟ་འཇར་མ་ནི་གི་ད་ལྟ་ འདི་བྱས་བཞག་ཡོད་རེད། བཀག་བཞག་ཡོད་རེད། ད་ལྟ་རོ། འཇར་མ་ནི་གི་ཨིན་ཝེ་སི་མེན་ཊི་ད་ལྟ་འདི་ཡིན་ཡང་སྤྱི་བཏང་གི་11 བི་ལི་ཡོན་ཌོ་ལར་རེད་དོ། འདི་བཀག་བཞག་ཡོད་རེད། ད་ལྟ་རོ། སྣུམ་གྱི་ཁྲོམ་ར་འདི། འོ་འདི་ཁོང་ཚོ་གིས་བཀག་བཞག་ཡོད་རེད། ཨ་ནི་ད་ལྟ་US་གི་ད་ར་ཤི་ཡ་གི་ད་དཔལ་འབྱོར་གྱི་ད་ལྟ་ཁྲོམ་ར་ཨིན་སི་ཊུ་ཤན་ལབ་ཀྱི་རེད་བ། ད་ཨ་ནི་ཕའི་ནན་ཤལ་ཨིན་སི་ཊུ་ཤན་འདི་ད་ད་ལྟ་ཆེ་ཁག་10་འདུག་ཨ། ད་ལྟ་ནོར་ཐ་ཨ་མེ་རི་ཀ་ནང་ལ་རེད་བ། འདི་ཚང་མ་ད་ལྟ་ཕོ་རོ་ཛན་བཟོས་བཞག་ཡོད་རེད། ད་ཕི་རིཛ་བྱས་བཞག་ཡོད་རེད། ད་ལྟ་བཀག་བཞག་ཡོད་རེད། འདི་གི་ད་ཌོ་ལར་དང་ཡུ་རོ་ད་ཁྱོན་ནས་ཁོ་ར་ལ་ཕྱི་ལོགས་འགྲོ་ས་མེད་རྒྱུ་བཟོས་བཞག་ཡོད་རེད། ར་ཤི་ཡ་ལ་བཀག་བཞག་ཡོད་རེད། གྱོང་གུན་དཔེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་དབྱིན་ཇི་གི་ད་ར་ཤི་ཡན་བེང་ཚང་མ་ཕི་རིཛ་བྱས་བཞག་ཡོད་རེད། བཀག་བཞག་ཡོད་རེད། ཨ་ནི་འདི་ནས་ནི་ད་མི་བརྒྱ་སྟོང་མང་པོ་ཅིག་གི་སྒེར་གྱི་ཨ་ནི་དངུལ་ཁང་ཡོད་བསྡད་རྒྱུ་དེ་འདྲས་ཕྱིའི་རྒྱལ་ཁབ་ལ་ཡུ་རོ་པི་ཡན་ཀན་ཊི་རིས་དེ་བ་རོ། དེ་ཚོ་ཚང་མ་བཀག་བཞག་ཡོད་རེད། ཨ་ནི་ད་ལྟ་དབྱིན་ཇི་ལུང་པ་ལ་ར་ཤི་ཡན་གྱི་གནམ་གྲུ་ད་ལྟ་བབས་ཆོག་གི་ཡོད་མ་རེད། དབྱིན་ཇི་ལུང་པ་ལ་རོ། འོ་འདི་བཟོས་བཞག་ཡོད་རེད། གང་ལྟར་རྡོག་རྡོག་བཤད་པ་ཡིན་ན་པུ་ཊིན་གྱིས་ནེ་ཊོ་དགའ་གི་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་གི་ར་ཤི་ཡ་གི་གཡས་གཡོན་ཚང་མ་ཡུཀ་རེན་ད་དེ་ནས་གཡས་གཡོན་ཚང་མ་ཁོ་ཟ་ཡ་རག་གི་ཡོད་མ་རེད། ད་ལྟ་ཀ꯭ރི་མི་ཡ་གི་གཡས་གཡོན་ཚང་མ་ནི་ནེ་ཊོ་གི་ཨ་ནི་དམག་མི་ཡོད་རེད། ཨ་ནི་ནེ་ཊོ་ཚང་མ་ག་ས་ག་ལ་ཡུ་རོ་པི་ཡན་ཀན་ཊི་རི་ཚང་མ་ལ་ཡོད་དུས་སྒང་ལ་ཁོ་གང་ཡང་བྱེད་ཐུབ་ཀྱི་ཡོད་མ་རེད། གལ་སྲིད་ནེ་ཊོ་མེད་པ་ཡིན་ན་ཁོས་ཀྱི་འདི་ཚང་མ་མངའ་འོག་བསྡུ་ཡས་ཀྱི་འཆར་གཞི་བཟོ་གི་ཡོད་རེད། སྔོན་མ་ནས་ཁོས་ཀྱི་ཌིས་ཀོ་རེཇ་བྱེད་བསྡད་ཀྱི་ཡོད་རེད། ད་ནེ་ཊོ་འདི་རོ། ཡུཀ་རེན་ལ་ཁོ་རང་སྤྲད་ཡོད་མ་རེད། གཅིག་བྱས་ཡོད་མ་རེད། འདི་འདྲ་བྱས་བསྡད་མཁན་འདི་འདྲ་རེད། ཨ་ནི་ད་ལྟ་བར་དུ་UNO་གི་ནང་ལོགས་ལ་ང་ཚོ་གི་བོད་པའི་གནས་ཚུལ་ཆུང་ཆུང་ཅིག་སླེབས་པ་ནས་ལམ་སང་རྒྱ་མི་ལ་རྒྱབ་སྐྱོར་བྱེད་བསྡད་མཁན་དང་རོགས་པ་བྱེད་ནས་ཨ་ནི་འཐབ་རྩོད་བྱེད་བསྡད་མཁན་དེ་ར་ཤི་ཡ་རེད། ར་ཤི་ཡ་རྒྱ་ནག་དེ་ཚོ་དཔེ་མ་སྲིད་ཀྱི་འདི་འདྲ་རེད། ཁོང་ཚོས་ཀྱི་གཅིག་ཕན་གཅིག་གྲོགས་གཉིས་ཀས་ཀྱི་ཕན་ཡ་ཆེད་དུ་ཨ་ནི་ཏག་ཏག་བཟོ་གི་ཡོད་རེད། ད་ལུང་པ་ཚང་མ་ཁ་རྒྱག་ཡ་མེད་རྒྱུ་བཟོ་ཡ་དེ་ཚོ་འདི་ཚོ་གིས་བཟོ་གི་ཡོད་རེད། ད་UNO་ནང་འདི་མི་རིགས་མི་ངན་འདི་ཚོ་གིས་ཨ་ནི་ང་ཚོ་བོད་པ་འདྲ་བོ་བྱས་ན་གནས་ཚུལ་ཁྱོན་ནས་ལངས་ཡ་མེད་རྒྱུ་བཟོ་ཡ་དེ་ར་ཤི་ཡ་བཀའ་དྲིན་དང་རེད། ད་འདི་ཚོ་གིས་འོ་འདི་ཚོ་ཆགས་བསྡད་ཡོད་རེད་རོ། རིང་པོ་མ་འགོར་བའི་ཐོག་ནས་ང་རང་ཚོ་བོད་པ་ཚང་མ་ལ་རེ་སྐུལ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། རྣམ་པ་ཚོ་ཚང་མ་ཆོལ་ཁ་ཆོས་ལུགས་ལ་མ་ལྟ་ནས་རྒྱལ་ཁབ་གཅིག་ལ་བསམ་བློ་བཏང་ནས་འཆམ་མཐུན་གནང་རོགས་གནང་ཞུ་ཡ་གཅིག་འདི་རེད། སྨྲ་བརྗོད་རང་དབང་འདི་མང་ཙམ་བེད་སྤྱོད་བཏང་རོགས་གནང་། དྲ་རྒྱ་ནང་ལ་མང་ཙམ་ཐོན་རོགས་གནང་། གནས་ཚུལ་ག་འདྲ་ཅིག་ན་སྤེལ་རོགས་བྱེད། ཨ་ནི་སོ་སོ་སོ་བསམ་བློ་བཏང་ཡ་རེད། ཡག་ག་འདི་ལེན། སྡུག་ག་འདི་ཕར་བཞག་ལུང་པ་ཡར་རྒྱས་བཏང་། ལུང་པ་ཡར་རྒྱས་འདི་འདྲ་བྱས་ནས་ལུང་པ་ཡར་རྒྱས་འགྲོ་གི་ཡོད་རེད། ད་ཚེ་སྔོན་མ་ཡིན་ན་ང་ཚོ་དྲ་རྒྱ་དང་གང་ཡང་མེད་དུས་སྒང་ལ་གལ་སྐུ་ཅིག་ཧ་གོ་གི་ཡོད་མ་རེད། གནས་ཚུལ་བཟང་ངན་གལ་སྐུ་ཅིག་ཧ་གོ་གི་ཡོད་མ་རེད། འཛམ་བུ་གླིང་གི་ནང་ལ་ད་ཁྱོན་ནས་ཁོ་རང་ཧ་གོ་གི་ཡོད་མ་རེད། རོ། ད་དྲ་རྒྱ་གི་རོ་འཛམ་བུ་གླིང་ནང་ལོགས་ལ་དེང་སང་གི་དུས་ཚོད་ལ་དཔག་པའི་འགྲོ་ཡ་འདི་དྲ་རྒྱ་རེད། དྲ་རྒྱ་སྒང་ལ་དུས་ཚོད་ལ་དཔག་པའི་མ་འགྲོ་བ་ཡིན་ན་རྗེས་ལུས་ཐེབས་ཚར་རེད། ད་ང་ཚོ་སྤྱི་ཚོགས་ནང་ལ་དེ་ཚོ་ལ་དོགས་ཟོན་ཡག་པོ་བྱེད། བསམ་བློ་ཡག་པོ་བཏང་། སྐད་ཆ་མ་བཤད། སྤྱི་ཚོགས་དཀྲུག་གི་འདུག་གཅིག་བྱེད་ཀྱི་འདུག་ལབ་ཡིན་འདི་ཚོ་ལ་དོ་སྣང་སྤྲད། སུ་རེད་འདུག་ད་དང་པོ་ཉིད་ལ་ལབ་མཁན་འདི་རོ། ཨ་ནི་སྒེར་ལ་མི་གཅིག་གིས་ལབ་མཁན་གཅིག་ལ་ལབ་མཁན་གཅིག་ལ་རོ་ལབ་མ་བཅུག་ནས་གཅིག་འབུར་འཇོམས་བྱེད་དེ་ཉིད་ཤི་ཏོ་འདི་ཚོ་རྒྱབ་ལྗོངས་ལྟ་སུ་རེད་འདུག་ལྟ་ཡ་དཔེ་གལ་ཆེན་པོ་རེད། གཅིག་འདི་རེད་རོ། ང་རང་ཚོ་མི་མང་ད་མང་དོན་བྱས། ཨ་ནི་ནུས་པ་མཉམ་སྤུངས་ལབ་ན་ག་རེ་ལབ་དགོས་རེད་ལབ་ན་སྐྱོན་སྟོན། སྐྱོན་བཞི་ཡོད་རྒྱུ་ཡིན་ན་སྟོན། ཡར་རྒྱས་འགྲོ་གི་རེད། རེད་བ། ཨ་ནི་འདི་འདྲ་བྱས་ནས་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། ང་ཚོ་ད་ལྟ་བར་དུ་སྤྱི་ཚོགས་འདི་ཡར་རྒྱས་མ་འགྲོ་བའི་གི་རྒྱུ་རྐྱེན་ག་པར་ཐུག་འདུག་ད་མཐོང་གི་འདུག་བ། དཔེར་ན་པི་རེ་སི་ཌེན་ཊི་ད་ལྟ་འདི་ངས་གི་འདི་མིག་མཐོང་ལག་ཟིན་གྱི་སྐད་ཆ་བཤད་ཡོད། ད་དཔང་པོ་དང་བཅས། ཡུཀ་རེན་གྱི་ད་ལྟ་སྲིད་བློན་འདི་ཉི་མ་རྟག་པར་ཞིག་ཊི་ཤར་ཐེབས་ཆག་གོན་ནས་ཕོན་འདི་ལག་པ་འཇུས་མི་མང་ལ་སྐད་ཆ་བཤད་ཀྱི་འདུག་འཛམ་བུ་གླིང་གི་ནང་ལོགས་ལ་ སྐད་ཆ་ཁོའི་གི་སྐད་ཆ་དེ་འགྲོ་བྱས། ཕྱི་ལོགས་ཀྱི་མི་ཁོ་ལ་རོགས་པ་བྱེད་ག་འགྲོ་གི་འདུག་རྒྱུ་དཔལ་འབྱོར་གྱི་ཐོག་ལ་ཡིན་ན་རེད། མི་གི་ཐོག་ལ་ཡིན་ན་འགྲོ་གི་ཡིན་ལབ་མཁན་དེ་འདྲ་འདུག་ཡ་གི་ལ་དམག་ལ་ཁོ་ལ་རོགས་པ་བྱེད་ཀྱི་ཡིན་ལབ་མཁན། འདི་ག་རེ་སྟོན་གྱི་ཡོད་རེད། དཔོན་པོ་ཅིག་ཡིན་ནའི་རོ། དྲ་རྒྱ་དེ་བེད་སྤྱོད་བཏང་ནས་ཉིན་རེ་ཉིན་རེ་ལ་དཀྱུས་མ། མི་དཀྱུས་མ་ང་ཚོ་འདྲ་བོ་ཁོས་ཉི་མ་རྟག་པར་ཉི་མ་རྟག་པར་ཐོན་ཡོང་གི་འདུག་བཤད་ཡོང་གི་འདུག་ད་ང་ཚོ་སྤྱི་ཚོགས་ཡིན་ན་བསམ་བློ་འདི་འདྲ་ཞིག་བཏང་ན། ད་སྲིད་འཛིན་རྒྱབ་ཆུང་སློབ་སྦྱོང་མེད་སྐྱོ་ཉི་མ་རྟག་པར་སྤྱི་ཚོགས་ནང་ཐོན་ནས་པག་པག་པག་བཤད་བསྡད་འདུག་ལབ་ཀྱི་རེད། ང་ཚོ་སྤྱི་ཚོགས་ནང་ཡིན་ན་བསམ་བློ་བཏང་སྟངས་འདི་འདྲ་ཆགས་བསྡད་རེད། སྐད་ཆ་བཤད་ན་སྡུག་ཅག་བརྩི་གི་རེད། ཁ་བཙུམ་ནས་བསྡད་མཁན་དེ་ཡག་པོ་བརྩི་གི་རེད། ཁ་བཙུམ་ནས་བསྡད་ན་ལུང་པ་ཡར་རྒྱས་འགྲོ་གི་རེད་པས། ལུང་པ་རང་བཙན་རག་གི་རེད་པས། ང་ཚོའི་སྤྱི་ཚོགས་དེ་རྗེས་ལུས་ཀྱི་ནང་ལ་རྗེས་ལུས་རྗེས་ལུས་རྗེས་ལུས་ཊའིམ་མེ་ཤིན་ནང་ལ་བརྩིས་ན་འགྲིག་ས་རེད་པ། ད་བསམ་བློ་ཞིག་བཏང་བ་ཡིན་ན་དཔེ་ཐབས་སྐྱོ་བོ་རེད་པ། མི་བཤད་མཁན་ལ་བཤད་ཆོག་གི་མ་རེད། བཤད་རྒྱུ་ཡོད་མ་རེད། ཚང་མ་ལ་ཌིས་ཀོ་རེཇ་བྱེད་ཡ་དང་། ཨ་ནི། བོད་ཡིག་ཅིག་བྲིས་པ་ཡིན་ན་བོད་ཡིག་ཅིག་བྲིས་རྒྱུ་དེ་ལ་ཚིག་གཅིག་ནོར་ཡོད་ན་ད་དེ་ལ་གཅིག་དམའ་འབེབས་བྱས་བཞག་དུས་ལྟོགས་རེ་སྡུག་ཚད་བཟོས་ནས། ད་སྤྱི་ཚོགས་ག་པར་ཡར་རྒྱས་འགྲོ་གི་རེད། ད་དེ་འདྲས་རེད་པ། ང་ཚོའི་སྤྱི་ཚོགས་འདི་འདྲའི་ཅིག་ཆགས་བསྡད་ཡོད་རེད། ད་བསམ་བློ་བཏང་སྟངས། ང་ཚོ་གི་བསམ་བློ་བཏང་སྟངས་ཆུ་ཚད། བོད་པའི་སྤྱི་ཚོགས་ནང་འདི་ག་སྟེ་ཆུང་ཆུང་ཅིག་ཡོད་རེད། སྐྱོན་སྟོན་མ་ཆོག་པ། ཨ་ནི་ཁ་བཙུམ་བསྡད་ན་བཟང་སྤྱོད། ཁ་མ་བཙུམ་པ་ནི་བཤད་པ་ཡིན་ན་ད་འདི་མི་སྡུག་ཅག་ཨ་ནི་འབུར་འཇོམས་བྱེད་དགོས་འདུག་མི་འདི་ལ་སྒེར་གྱི་ག་རེ་ཟུར་ཟ་བྱེད་དགོས་འདུག་མི་འདི་གི་ནང་མི་ག་རེ་བྱེད་དགོས་འདུག་གནོད་སྐྱོན་ག་རེ་བྱེད་དགོས་འདུག་ག་རེ་གཞུང་ལ་རྩིས་སྤྲད་དགོས་འདུག་ག་རེ་བྱེད་དགོས་འདུག་གནོད་སྐྱེལ་ཡ་གནོད་སྐྱེལ་ཡ་ཚང་མ་སྤྱི་ཚོགས་ཚང་མ་གནོད་སྐྱེལ་ཡ་མ་གཏོགས་ཤེས་ཀྱི་མི་འདུག་ང་ཚོ་མི་ཁ་ཤས་ཅིག་ལ་གཟབ་གཟབ་བྱེད་དགོས་ཡ་དེ་ག་རེ་འདུག་ལབ་ན་དྲ་རྒྱ་གི་ནང་ལ། མི་བཞི་ཡོད་ཀྱོག་གི་སྐྱོན་བརྗོད་བཏོན་བསྡད་མཁན་འདི་གས་ལ་གཞི་མེད་ཀྱི་སྐྱོན་བརྗོད་ཕར་བྱེད་བསྡད་མཁན་ཞིག་འདུག་ཨ་ནི་འདི་སྒང་ལ་མཆན་ག་རེ་བྲིས་ཀྱི་རེད། འདི་མི་འདི་གི་རྒྱབ་ལྗོངས་ལྟ། འདི་སྒང་ལ་བྲིས་དགོས་རེད་ལབ་མཁན་ད་འདི་འདྲའི་ད་ཅིག་འདི་ཅིག་ཨིན་ཀོ་རེཇ་མེན་ཊི་བྱེད་བསྡད་མཁན་ཞིག་འདུག་འོ་འདི་ཚོ་རིགས་ལ་གཟབ་གཟབ་དོ་སྣང་སྤྲད་དགོས་རེད། ད་མི་འདི་སུ་རེད་འདུག་ག་ནས་རེད་འདུག་རྒྱབ་ལྗོངས་ལྟ་དགོས་པ་གལ་ཆེན་པོ་གཅིག་གཅིག་འདི་རེད། གཉིས་པ་འདི་ང་རང་ཚོ་གི་སྤྱི་ཚོགས་ནང་ལ་ང་རང་ཚོའི་སྤྱི་ཚོགས་ལ་འཕྲོ་བརླག་བཏང་ནས་ཞབས་འདྲེན་ཞུས་བསྡད་མཁན་འདི་འདུག་འདི་ཚོ་ལ་གཟབ་གཟབ་བྱས་ནས་དོ་སྣང་སྤྲད་དགོས་རེད། རྣམ་པ་ཚོ་མཐའ་སྡོམ་འདི་རྣམ་པ་ཚོ་ད་ང་ཚོ་ཚང་མ་གང་མང་མང་ཅིག་བསམ་ཚུལ་སྤུངས་དགོས་ཡོད་རེད། ནུས་པ་མཉམ་སྤུངས་བྱེད་དགོས་ཀྱི་ཡོད་རེད། སྐྱོན་བརྗོད་དེ་བཏོན་ནས་རོ་འཁྱེར་ཐུབ་པ་དགོས་ཀྱི་ཡོད་རེད། ནོར་འཁྲུལ་ཡོད་ན་ནོར་འཁྲུལ་དེ་སྟོན་དགོས་ཀྱི་ཡོད་རེད། ཨ་ནི་གསང་ནས་ལས་ཀ་བྱེད་མཁན་དེ་ཚོ་གིས་གསང་ནས་བྱེད་འགྲོ་གི་རེད། འོ་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཞུ་ཐུབ་ཀྱི་འདུག་ཨ་ནི་ལོ་གསར་པ་ལ་ཡང་བསྐྱར་ནད་མེད་ཚེ་རིང་བཀྲ་ཤིས་དོན་འགྲུབ་སྨོན་ལམ་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་།